ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་ཨ་རིའི་ནིའུ་ཡོག་JF གི་གནམ་ཐང་ལ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་གི་ཡོད་རེད། ད་རིན་པོ་ཆེ་དེ་ཨ་མི་རི་ཀར་ཆིབས་བསྒྱུར་གནང་ཡའི་སྐུ་དོན་གཙོ་བོ་དེ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཡང་རིན་པོ་ཆེ་ད་ཕ་གིའི་རྒྱ་གར་གྱི་མཛད་བྲེལ་ཧ་ཅང་ཆེན་པོ་ཡོད་ནའི་ལས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཨ་ནི་ཚུར་ཆིབས་བསྒྱུར་གནང་ནས། ད་ཆ་བཞག་པ་ཡིན་ན་ཁ་སང་ཉེ་ཆར་ལ་རང་རང་ལ་རིན་པོ་ཆེ་རྡ་རམ་ས་ལ་ཨ་ནི་ཕ་གིའི་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་དང་དེ་ཚོའི་གི་མཛད་བྲེལ་ཚང་མ་གྲུབ་བྱས་ལྡི་ལིར་མར་ཆིབས་བསྒྱུར་གནང་། དབུ་ངལ་གསོ་ལོང་མེད་པར་ལམ་སང་ཚུར་ཆིབས་བསྒྱུར་གནང་། དེ་འདྲ་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ཚུར་ཆིབས་བསྒྱུར་གནང་གི་ཡོད་རེད། ད་ང་ཚོ་ཆོ་འཕྲུལ་སྨོན་ལམ་ཆ་བཞག་པ་ཡིན་ན་སང་ཉིན་གནངས་ཉིན་ཀ་ཨ་ནི་གཟའ་སྤེན་པ་ནས་བྱས་ནས་ཆོ་འཕྲུལ་སྨོན་ལམ་དབུ་འཛུགས་གནང་གི་ཡོད་རེད། ཕྱི་ཟླ་2པའི་ཚེས་པ་28། ཞོགས་ཀའི་ཆུ་ཚོད་9པ་ནས་ཆོ་འཕྲུལ་སྨོན་ལམ་ཉིན་བཞིའི་རིང་ག་དབུ་འཛུགས་གནང་གི་ཡོད་རེད། ཨ་ནི་ད་ལོ་ཉི་མ་བཞི་ཡོད་ཡ་དེ་ག་རེ་ཟེར་ན། ཆོ་འཕྲུལ་སྨོན་ལམ་དེ་ཚེས་པ་15དེ་བོད་ཚེས་15དེ་གཟའ་མིག་དམར་ལ་འཁེལ་གནང་གི་འདུག་ག། འདི་བྱས་ནས་ཨ་ནི་གཟའ་སྤེན་པ་ཉི་མ་ཟླ་བ་མིག་དམར་ཟེར་ཉི་མ་བཞི་རིང་ག་ཡོད། ཉི་མ་བཞི་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་ཚོགས་རྒྱུན་རིང་ག་ལ་རྒྱུན་ལྡན་ནང་བཞིན་བྱས་ནས་སྨོན་ལམ་གྱི་གསོལ་ཚོགས་དང་ཨ་ནི་དགེ་བཤེས་རྣམ་པས་ཀྱི་དམ་བཅའ་རྟགས་གསལ་བཏང་གནང་ཡས་དང་། ད་ག་ནང་བཞིན་གྱི་ཨ་ནི་15མཆོད་པའི་གི་མཇལ་ཁ་ཞུ་ཡས་དང་བྱམས་པ་གདན་འདྲེན་ཞུ་ཡས་ལ་སོགས་པ་འདི་གས་དེ་ཚང་མ་ཡོད་ཡོད་པ་བྱས། ཨ་ནི་འདིའི་སྒང་ལ་ད་རིན་པོ་ཆེ་གི་ཉི་མ་རྟག་པར་ཞིག་གསུང་ཆོས་ཡོད་རེད། གསུང་ཆོས་ཆ་བཞག་པ་ཡིན་ན་ཉི་མ་དང་པོ་དེ་རིན་པོ་ཆེ་གི་ཨ་ནི་བསྟན་སྲིད་སྤྱིའི་གེགས་བར་སེལ་ཡས་དང་ལྷག་པར་དུ་ཨ་ནི་སྐྱེ་བོ་མི་སྒེར་རང་རང་སོ་སོའི་གི་རྒྱུན་ལྡན་འཚོ་བའི་ནང་གེགས་དང་བར་ཆད་དེ་ཚོ་སེལ་ཡས་ཆེད་དུ་ཕག་མོ་གདུགས་དཀར་པོ་འོ་འདི་ཐུབ་པའི་ཅིག་ག་ཞུ་བ་རེད། བྱིན་རླབས་ཆེན་པོ་དང་ཕན་ཡོན་ཆེན་པོ་ཡོད་ཙང་ཨ་ནི་རིན་པོ་ཆེ་གིས་གདུགས་དཀར་གྱི་རྗེས་གནང་དེ་གནང་གི་ཡོད་རེད་ཞུ་ཡིན། དེ་དང་ཨ་ནི་ཉི་མ་གཉིས་པ་གཟའ་ཉི་མའི་ཉིན་མོ་དེ་ཚེ་དཔག་མེད་སྒོ་ནས་ཚེ་དབང་གནང་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་ད་ལོ་90ལ་ཕེབས་བྱས་ཨ་ནི་སྐུའི་གོ་སྟོན་དང་སྟབས་བསྟུན་ནས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཚེ་སྒྲུབ་དང་འབྲེལ་བའི་ཐོག་ནས་མི་མང་ཚང་མས་ཀྱིས་ཨ་ནི་མཉམ་དུ་གདུང་ཤུགས་གཅིག་ཏུ་སྒྲིལ་བྱས་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་བྱས་བྱས་པས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་དང་དེ་འདྲའི་ཐོག་ལ་ཧ་ཅང་གི་ཨ་ནི་ནུས་པ་ཆེན་པོ་ལྡན་པ་དང་དེ་འདྲ་ཡིན་དུས་ཙམ་པ་ཚེ་དཔག་མེད་སྒོ་ནས་ཚེ་དབང་གསུང་ཆོས་གནང་བ་རེད། ཉི་མ་གསུམ་པ་དང་བཞི་པ་དེ་ཤེས་རབ་སྙིང་པོའི་བཀའ་དྲིན་གནང་བ་རེད། ད་རྒྱུན་ལྡན་ང་ཚོ་ཤེས་རབ་སྙིང་པོ་ཞལ་འདོན་གནང་མཁན་མང་པོ་ཡོད་རེད་པ། མི་མང་དཀྱིལ་ལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་གི་ནང་དོན་དེ་ཚོ་རྟོགས་ཐུབ་པ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་བས་ཀྱང་ཕན་ཡོན་ཆེ་བ་དང་དེ་འདྲ་ཡོད་དུས་ཙམ་པ་ཤེས་རབ་སྙིང་པོའི་གསུང་ཆོས་གནང་དགོས་རེད། ལྷག་པར་དུ་ཨ་ནི་སྨོན་ལམ་ཉི་མ་བཞིའི་རིང་ག་ཞོགས་ཀའི་རྒྱུན་ལྡན་རྟག་པར་ཞིག་སྐྱེས་རབས་ཀྱི་གསུང་ཆོས་གནང་གི་ཡོད་རེད། ཞོགས་ཀའི་ཆུ་ཚོད་1གི་རིང་ག་སྐྱེས་རབས་གསུང་ཆོས་གནང་གི་རེད། དེ་དང་ཨ་ནི་ད་དེ་ལ་ཆོ་འཕྲུལ་སྨོན་ལམ་ལོ་ལྟར་འཚོགས་པའི་རིང་ག་ལ་ཨ་ནི་དགེ་འདུན་པ་དང་བཙུན་མ་སྔགས་འཆང་ལ་སོགས་པ་བརྒྱ་སྐོར་དེ་འདྲ་འཛོམས་པ་གནང་གི་རེད། ཨ་ནི་འདི་དང་འབྲེལ་ནས་བྱང་ཨ་རི་ནང་བཞུགས་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལོ་ཡང་ཨ་ནི་སྐུ་འབུམ་བྱམས་བརྩེ་གླིང་གི་ཆོས་ཚོགས་ཀྱི་དབུ་འཛིན་སྐུ་ཞབས་མི་ཉག་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ཉི་མ་དང་པོའི་ཉིན་མོ་དེ་ནང་ཆོས་འགྲེལ་བཤད་གནང་གི་རེད། ད་ག་ནང་བཞིན་སྒོ་མང་གི་སྐུ་ཞབས་དམ་ཆོས་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཉི་མ་གཉིས་པའི་ཉིན་མོ་དེ་ནང་ཆོས་དང་འབྲེལ་བའི་གི་གསུང་བཤད་གནང་གི་རེད། དྲི་བ་དྲིས་ལན་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་ཚང་མ་ཨ་ནི་གཟའ་སྤེན་པ་ནས་ཉི་མ་ཟླ་བ་མིག་དམར་ཟེར་བྱས་ནས་ཨ་ནི་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཅིག་ཡིན། དེ་དང་ཨ་ནི་གསུང་ཆོས་དེ་གའི་ལྷག་པར་དུ་རིན་པོ་ཆེའི་གསུང་ཆོས་ཁག་དེ་གའི་དེ་དགོང་དྲོ་ཆུ་ཚོད་9པ་ནས་ང་ཚོས་བཟོས་ཡོད། རིན་པོ་ཆེ་ལ་ད་འོ་བརྒྱལ་དེ་ཡོད་དེ་རིན་པོ་ཆེ་གིས་ད་འོ་བརྒྱལ་ལ་མ་འཛེམས་པ་བྱས་བྱས་མི་མང་ཨ་ནི་ཕྱག་ལས་གྲུབ་བྱས་ཕེབས་མཁན་མང་པོ་ཡོད་ཙང་ཁོ་རང་ཚོས་ཀྱི་ཐུགས་འདུན་བསྟུན་བྱས་ཨ་ནི་དུས་ཚོད་བཟོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་དད་ལྡན་གྱི་སེར་སྐྱ་མི་མང་ཚང་མ་ལ་ཨ་ནི་ཆོས་བརྡ་དང་འབྲེལ་ནས་འདུག་ཞུ་ཡས་ཡིན་ཞུ་ཡས།